འདི་ཡག་པོ་ད་ང་ཚོ་ཡུ་ཊུབ་ནང་མང་པོ་མཐོང་ས་དེ་ཕེ་མ་སི་དག་པ། ཅ་ཅ་ཅ་ཅི་དག་པ། ཅ་ཅ་ཅ་ཅི་དག་པ་བོད་པར་དོ། ཨོ་ག་ནས་ནས་ལས་ང་འདི་ནས་ནས་ལས་ང་ལས་ནས། དེ་བོད་དར་ཆ། ཤོག་ག་ཕེ། ཤོག་མ། ཨ་ཅག་ག་ཅི་དག་པ་དེ་སྐད་གྲགས་ཚ་བོ་ཞེ་པོ་འདུག་ད། ལ། ཨ་ཅག་དག་པ་སྐད་གྲགས་ཚ་བོ་ཞེ་པོ་འདུག་ད། ཨོ་ཨ་ལེ། ཡུ་ཊུབ་མང་པོ་ནང་མཐོང་སོང་ད། ལགས་སོ། ཁ་ལག་ག་རེ་ག་རེ་ཡོད་རེད། ཁ་ལག་འབྲས་དཱལ་མི་འདུག་ད། འབྲས་དཱལ། རེད། ཏག་ཏག་རེད་ད། ཁྱེད་གཉིས་རེད། མི་བཞི། མི་བཞི། ཧོ་ཏེ། ཧོ་ཏེ། ཏན་ཏུར་དཱལ། ཏན་ཏུར་དཱལ། ཨོ་ཏེ་ངས་ངས་འདི་ན་ལྟ་ད། རྒྱ་གར་ཡུ་ཊུབ་ནང་ལྟ་ད། ཡུ་ཊུབ་སྐད་གྲགས་ཚ་བོ་དེ་འདྲ་ཚང་མ་ནང་འདུག་ད། ཨེ་འདི་ལེགས་ད། कोरोना जेल में लेके नहीं आया नहीं तो। ང་ཚོ་དེ་ཅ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 ི་དག་པ་སླེབས་སོང་། ཨ་མ་ཅུ་ཤི་ཏེ། ཁ་ལག་ང་ཁ་ལག་ན་སེ། ཨ་ཅག་འདི་ཁ་ལག་བཞི། འདི་ནི་ང་ཚོ་འདི་རྒྱ་གར་ཡུ་ཊུབ་ནང་བལྟས་ཡོད་ཨ། འདི་ཅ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 ི་དག་པ་ལ་ནི་དཔེ་སྐད་གྲགས་ཚ་བོ་རེད་ཨ། རྒྱ་གར་ཚང་མ་མང་ཆེ་བ་ཧ་གོ། ད་ང་ཚོ་བོད་པ་ནང་ལོགས་ལ་ད་ངས་ཅིག་ཡུ་ཊུབ་ཡོད་རེད་ཨ། ཁྱོད་རང་ཚོ་མང་པོ་ཅིག་ཧ་གོ་རེད་བསམ་གྱི་འདུག་ཨ་ད། ཨ་ཅག་བོད་པ་རེད། ཁོ་གཉིས་ཆ་བོད་པ་རེད། དེ་ལ་འབྲས་དཱལ་ལ་ནི་ཁ་ལག་དང་ག་རེ་ཚང་མ་ཡོད་རེད། ཨ་ནི་བསྡད་ས་བི་ཡོད་རེད་ཨ། ཨ་ནི་སྐྱིད་པོ་དགའ་པོ་ཞེ་པོ་བྱུང་སོང་། འདི་ཐུག་སོང་། ད་འདི་རྒྱབ་ལ་ལྟ་ད་རོ། འདི་རྒྱབ་ལ་སི་ཊི་ཀར་འདི་ཚོ་གང་ཚ་ཡོད། སྦག་སྦག་བཏང་ནི་ལས་ངན་འདི་ཚོ་རེད་ད། ཨ་ཡེ། ཨ་ད་ང་ཚོ་ག་རེ་ག་རེ་ཁོ་ཚོ་འདི་ག་རེ་འདུག་ལ། ཁོ་ཚོ་དེ་འདྲའི་སི་ཊི་ཀར་ག་རེ་འདུག་ང་ཚོ་བོད་པ་ག་རེ་ག་རེ་པར་རྒྱག་ཇོ། ཨའི་མིང་ག་རེ། ངའི་མིང་ཡེ་ཤེས་མཚོ་མོ། ཡེ་ཤེས་མཚོ་མོ་ག་ནས། མ་ན་ལི། མ་ན་ལི་ནས་རེད། ཁྱེད་རང་ཚོ་མཇུག་མ་བཏང་ངས་བཏང་གི་ང་ཚོ་བོད་པ་རེད་ཡོ། ཡུ་ཊུབ་བོད་པ་རེད། ཨ་ནི་ཁྱེད་རང་ཚོ་སླེབས་པ་ཡིན་ན་དེ་ཅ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 ི་དག་པ། ཕེ་མ་སི་རེད་ད་ཕེ་མ་སི། དེ་ར་ད་ཁྱེད་རང་ཚོ་དེ་ལྟ་བ་ཡིན་ན། བའི་ཀར་མང་པོ་ཅིག་གི་སི་ཊི་ཀར་གར། དེ་ཁོང་ཚོ་དེ་རེད། ཉི་མ་ཏ་རིག་5་ནས་15་ཇུ་ལའི་2018་ལ་འགྲོ་ཤག་ཨ་ཅེ་མང་པོ་ལྟ་ཡོད་འོ་འདི་ར། Matang Riders Lahore. གྲོད་ཁོག་ལྟོགས་ཤག་ལས་ག་ཞིག་ཡིན་པ་རོ་ཡ་ཆུ་ཚོད་འོ་དོ་ཤོད། ང་ཚོ་ཉིན་མོ་ལ་ཟ་ཡོད་རེད། ཟ་ཡོད་མ། ཉིན་མོ་ལ་ཟ་ཡོད་མ། ཞོགས་ཀས་བྷེ་རེག་ཕ་སི་ནས་ད་ལྟ་རེད། ཡིན་ནའི་ཧང་སང་ཞེ་ན་ཚོ་འདི་འདྲ་གཏོང་མ་སོང་ག་ཡིན་ན། ད་ང་ཚོ་དེ་ཁ་ལག་ཅིག་ཟ་རོ། དེ་ལྟར་ཡོད་ཞིམ་པོ་འདུག་ལམ་ཁ་སྡུག་དྲགས་ནས་གྲོད་ཁོག་ལྟོགས་དྲན་པ་བརྗེད་ཤག་ལ་ཁོས། ཨོ་རེད་འདུག་ད་དངོས་གནས། ཞོགས་ཀས་ནས་ཁ་ལག་ཟ་ནས་ཆུ་ཚོད་ག་ཚོད་རེད་ན། བོད་རྒྱལ་ཚབ་ཀྱི་སྟོན། ཆུ་ཚོད་5་རེད་5། ཆུ་ཚོད་5་རེད། ཨོ། ཚ་བོ་འདུག་ལམ་ཁ་སྐྱིད་པོ་ཞིག་ད་འདི་ངེད་ཀྱི་ཅི་འབྲས་དཱལ་དེ་རའུ་གཉིས་པ་རེད། རའུ་གཉིས་པ། གྲོད་ཁོག་འགྲོ་རྐང་རུ་བར་འགྲོ་འདི། ཡ་ལ་ཁ་ལག་ར་མ་ར་ཧའོ་མ། སེ་འོ་རོ། སྐད་འཕྲིན་བྱས་རོ། དབུགས་དང་དབུགས། དབུགས་དང་འོ་དོ། ག་རེ་ག་ཧྥེ་དབུགས་དང་མ་དོ། བུ་མོ། དབུགས་དང་དབུགས་དོ། དབུགས་དང་མེད། དབུགས་དང་ཁ་ལག་ཟ་སྟངས་དེ་ཚོ། ཁོ་དབུགས་ཞེ་དྲག་བཏང་གི་མ་རེད། ཁོ་དབུགས་བཏང་མཁན་དེ་མ་རེད་འདི། ཟ་གར་འདུག་ཅེ། ཨོ་གར་ཚུགས་ཏེ་འདྲེ། འདྲེ་རེད། འདྲེ་རེད་འདྲེ། ཨོ་ཀེ། ལོ་ག་ཚོད་འགྲོ་འདི་ལ། ལོ་ག་ཚོད་ལ། ལོ་49། ལོ་49་འདི་ལ། ཨ་མ་ཡ་རྙིང་པ་རེད། ད་ལོ་1་གི་ནི་50་འགྲོ་ཁོ་རང་50་རེད། ལོ་1་ཚེ་ལོ་50་རོ། ལམ་ཁ་རེད་50། ཨེ་ར་བ་འདི་ལ་མཆོད་པ་བསྒྲིགས། ངེད་ཀྱི་འདི་ལྟ་ཡིན་པ། རྒྱ་གར་ཡུ་ཊུབ་ལྟ་ཡིན་པ། གོང་དུ་འདི་མཐོང་སོང་། ཅ་ཅ་ཅ་ཅི་ད་ལྟ་ལོ་པ། ཨ་དེ་དུས་ད་རྒྱ་གར་གྱི་ཇ་དེ་ལོ་ར་བོད་པ་རེད་བསམ་མ་སོང་། རྒྱ་གར་ཟིག་རེད། ཨོ། དེ་ཡང་རྒྱ་གར་དུ་རེད་བསམ་སོང་། ཁྱེད་རང་ཡང་དར་ས་ཡང་མེད། ང་བིར། བིར་ཡིན་མེད། བིར་ཧ་གོ། བིར་ཡག་གོ་ཅེ་ང་རེད། ང་ཚོ་ག་འདྲེ་གོ་ང་ཚོ་སྤུན་ཀྱག་ཆེ་ང་ཚོ་ཏྲེ་ཅོང་གྲྭ་པ་རེད། ང་ཚོ་སྤུན་ཀྱག་ཏྲེ་ཅོང་གྲྭ་པ་རེད། ཏྲེ་ཅོང་གྲྭ་པ་རེད། ང་ཚོ་བིར་ཏྲེ་ཅོང་གྲྭ་པ་རེད། ལྡི་ལི་དེ་རེད། ཨི་ཊ་ཧའུ་སི། ཨི་ཊ་ཧའུ་སི། ཨི་ཊ་ཧའུ་སི་ཀརྨ་ཀརྨ་ཟེར། དུ་མ་ཕེ་ཤོ་བ་ད་བ་ད་ལ་ལོ། ད་ད་ད་ལྟད་མོ་ལྟ་ཡ་ཡོད་རེད། སྐུ་མདུན་ལ་མོ་ཡོད་རེད། དེ་ནས་དེ་བར་གྱི་དགོན་པ་དང་ལྷ་བོ་དང་གང་ག་ཡོད་རེད། གངས་དཀར་དང་དགོན་པ་དེ་པིན་བེ་ལི་དེ་དགོན་པ་ཆུང་ཆུང་པོ་ཡོད་རེད། ཨ་ནི་ཕི་རོ་ཨ་ནི་ཅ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 ི་ཨ་ཁུ་ཁོ་ཚོ་ས་ལ་ཁ་ལག་ཟ་ཡིན་གཅིག་མིན་གཅིག་མ་ཟ་རང་ཟ་རེད། འདི་མ་ཟ་ཡོད་མ་རེད་ད། ཟ་དགོས་རེད། ད་བར་ད་དེ་རིང་ཆོག་ཁྱོད་ཁ་ལག་ཐུག་མ་སོང་། ར་ཇི་མ་དང་དེ་རག་མ་སོང་། དཱལ་སེར་པོ་རག་སོང་། ར་ཇི་མ་ཡོད་རེད། ད་དཱལ་ནག་པོ་ཡོད་རེད། དེ་སེར་པོ་ཡོད་རེད། དེ་ནས་ཨ་ལུ་ཡོད་རེད། ད་ང་ཚར་རེད། ད་དགོང་དག་ཁྱེད་ཚོ་ཕྱིས་སོང་ཡང་ཡོང་ཡ། ཆུ་ཚོད་དང་པོ་གཉིས་པ་ལ་ཡོང་ན་རང་ག་ཚང་མ་གང་ག་རག་གི་རེད། ད་ལྟ་པུ་ར་རྫོགས་ཚར། ཡ་ཡ་འོ་ཚུ་ནི། ཐུགས་རྗེ་ཆེ། འབྲས་དང་དཔེ་ཞིམ་པོ་འདུག་དཔེ་ཞིམ་པོ་ཡོད་མ་རེད། འདི་ག་བཏང་འོ་དོ། ངས་ལ་ཡི་དོ་ཨ་བུ་ག་དུས་ནི་ཅ་པལ་ཁི་ཁི་ཊ་རེ་ཝལ་བྱེད་དུ། ད་ཧང་གོ་ལོམ་པ་ཆ་ས། ཅ་པལ་ཚང་མ་ལ་གི་ཆུ་དོན་དུ་གྲང་མོ་འདུག་ཨ་ནི་ང་ལ་ད་ནི་ང་ཧ་ཅང་གོམ་པ་རྒྱག་འགྲོ་རེད་ནི། ང་ད་ཡ་དེ་རིང་ཉི་མ་ཉིན་ང་ཆུ་ནང་ལ་གོམ་པ་རྒྱག་ལེ། ད་བུ་ཕ་ལི་ར་ཧང་གོ་ཀ་མ་དེ། ད་དེ་ཆུ་དེ་འདིར་ཤ། བོན་ཕ་ཡར་ལ་ད་ཚོད་དགོང་དག་ད་ཚོད་ཆུ་འཛུལ་བ་ཞིག་དེ་ཆུ་གྲང་བ་འདུག་གི། ད་ཚོད་དགོང་དག་མ་རེད། དེ་མཐོན་པོ་ལྟ་བུ་དེ། སེམས་ཤུགས་མ་ཆག་ཨ་ལ་ལམ་ཁ་ད་འདོད་འདི་གམ་འགྲོ། ད་ཕལ་ཆེར་ང་ཚོ་སླེབས་འགྲོ་ཡོད་ས་རེད། ཕ་ལ་ད་གུར་འགྲོ་མང་པོ་མཐོང་ཡ་འདུག་ད་ང་ཚོ་གདན་ས་ཕ་གིར་བསྡད་པ་ཡིན་ས་འདུག་ཁུ་ནུ་བ་དང་འདྲེས། བོད་ལ་སླེབས། བོད་ལ། བོད་ལ་སླེབས་སོང་ལ་ཡི་བོད། བོད་ལ་འགྲོ་ལ། ད་འདི་ཅན་དར་ཏཱལ་གྱི་ཀེམ་པིང་རེད་དོ། ཀེམ་པིང་ཨེ་རི་ཡ་རེད་ཤི། Finally. ད་ང་ཚོ་དེ་ལ་ཀེམ་པིང་བྱེད་དགོས་ད། ད་ང་ཚོ་དེ་ཅན་དར་མཚོ་ད་ག་དུས་འགྲོ་ཡ་ད་སང་ཉིན་ཡིན་ས་རེད། ཡིན་པ་རོ་ད། ཡིན་རོ། ད་ཚོ་ཐོང་གོ་རྩ་ལ་རོ་ཡིན་པ་ད་རྩ་ལ། ཞོགས་ཡ་འགྲོ། མཚོ་ད་དུན་ལོ་ལེར། ཞོགས་ཡ་འགྲོ་མཚོ་ད་པར་རྒྱབ། ད་ང་ཚོ་དེ་འདྲ་དེ་ཁ་ཆེ་མེད་ད། ད་ང་ཚོ་ཀེམ་སྒྲིག་ཡ་ད་ང་ཚོ་གུར་དེ་སྒྲིག་ཡ་པ། ད་ས་ཆ་ཚིག་དེ་བེ་ཁུག་ཅོག་དེ་འགྲོ་ཡ་ཕ་སེ་དེ་ལ། གཞན་པ་རླུང་གིས་བསྡད་བཅུག་ས་མ་རེད་ད། འགྲོ་ད་མགྱོགས་པོ་འགྲོ། རྐང་པ་གྲང་ནས་རེ་བ་མི་འདུག་འགྲོ། ཆུ་ཡོད་ཆུ། ཧང་གོ་པུ་ར་ལོན་པ་ནང་ལོགས་ཆུ་ལམ་འགྲོ་ཡོད། ཆུ་འགྲོ་ཆུ་དོན་འགྲོ་གྲང་མོ་འདུག་རོ། རྐང་པ་སུ་ང་ཚོ་གང་ཚ་ཡ་ཆུ་ནང་འཛུལ་རོ། མགྱོགས་པོ་མགྱོགས་པོ་ཕར་ཐོན་ནི་ཅིག་བསྡད་བསྡད་བྱོས་ཏེ། ཨོ་ལ་ནི་སུ་ཨོ་ར་རྒྱག་ནི། ཨ་ཆུ། ཨ་ཆུ་ཆུ་ཆུ། རླུང་ཡོད་ཀྱི་ཡོད། དེ། ད་ང་ཚོ་གུར་བཟོས་ས་ཡིན། ས་འོ་བེ་འགྲོ། རླུང་ཡོད་ཀྱི་ཡོད་དོ། ད་འོ་དེ་ཏིས་ཅིག་མྱངས་སར། གྲང་མོ་ཞིག་འདུག་ད་དེ་ཨེ་རི་ཡ་དེ་དོ་ཀེམ་པིང་བྱེད་ས་རང་རེད། དེ་ལ་རྒྱ་གར་པ་རའི་ཝེ་ཊི་རྒྱ་གར་ཁོ་རང་ཚོ་ཡོད། ཀེམ་པིང་བྱེད་མཁན་རྒྱ་གར་ཁོ་རང་ཚོ་བྱེད་ཀྱི་ཡོད་རེད། གུར་སོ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 ་པ་རའི་ཝེ་ཊི་དེ་བྱེད་ནས་འགྲིག་ཤག་ཡུ་གུར་བེད་སྤྱོད་ད་ང་ཡོང་གུར་ད། ད་དེ་ད་ཅི་སའི་ལེན་སར་ལ་ཐུག་རོ། ད་ད་བ་ར་པུ་རི་ཆ། སའི་ལེན་སར་འོ་ལ་ཨི་གང་པུ་ར། ཨི་གང་འདི་སྤུ་ཤི་དེ། འདི་སྤུ་ཤི། དེ། དེ་ཅིག་དེ། ཨི་གང་སྤུ་ཚ་ཤི། རོ་འདི་དྲོད་ཀྱི་ཆ་དུ་དྲོད་ཀྱི་བ་ར་པུ་རི་ཆ་ཤི། ད་འདི་དེ་རིང་དེ་རེད། ད་གང་ལ་ནི་མ་ལ་ན། ཧེ་ལོ་ཀུན་དགའ། མ་རེད། མ་རེད། ང་སྦག་སྦག་ཡ་ས་དེ། བརྙན་པར་སྟོན་གྱི་རེད་ལ་ཡི། ཨོ་ཁེ། ད་ང་ཚོ་དེ་རིང་འདི་ཆུ་གཅིག་ཆུ་གཉིས། ཆུ་གསུམ། ཆུ་བཞི། ད་དེ་རིང་ང་ཚོ་ཆུ་བཞི་འདི་ཁ་ལག་ཟ་ཡ་རེད། ཆུ་བཏུང་ཡ་རེད། ད་ང་ཚོ་ཆུ་ཞིག་ཐབས་ཤེས་བཏང་བ་འགྲོ་རོགས། ད་ཆུ་ཞིག་ཐབས་ཤེས་བཏང་བ་འགྲོ་རེད། ཆུ་རག་ན་ཆུ་རག་ཆུ་ཡག་པོ་རག་ན། ཆུ་ཡག་པོ་རག་ན་དེ། ངས་འབྲས་ཅིག་བཙོས་རུ་བ། འབྲས་མཉམ་དུ་ག་རེ་ཡོད་ཧོང་ཡ། རཱཇ་མ། ཨོ་ཧོ། ཨ་ནི། ཨ་ལུ་མ་ཊར། ཝའོ། རེད་ད། ཡོར་ད། འབྲས་སྒོ་ནི་གཉིས་གཉིས། ཅན་དྲ་ཏཱལ་ཨ་ལུ་མ་ཊར། ཀོ་ཀ། ཀོ་ཀ། ཨ་ནི་མེ་གི་ཡོད། མེ་གི། ད་དེ་འདྲ་ཟ་བ་ཐུག་ས་མ་རེད་བ་ད། ཀྱེ་ད་འདི་ད་ལྟ་ང་ཚོ་ཙོང་ཁ་ཕྱིན་ད་གོང་ཊི་པལ་ཅར་པལ་ཆགས་ཡོད་ཅིག་ད། ཅར་པལ་ཅར་པལ་ལས་ཡོད་རེད། འདི་ཚོ་ཙོང་ཁ་ཕྱིན་ད་གོང་ཅར་པལ་ཆགས་ཡོད་ཅིག་ད། བུ་ཆུང་། ཆུ་ལེན་ག་འགྲོ། ཅ་ལག་བར་གེ་ལོག་ཚང་མ་དོན་ན་སུ་ལྟོས། ཁོ་ད་འདས་ཟེར་འདུག་ཟེར་ར། ཀུན་དགའ་ཀི་ལོ་མི་ཊར་55་རྫོགས་སོང་ད། ཀི་ལོ་མི་ཊར་55། ད་དེ་མི་ཁ་ཤས་ཅན་དྲ་ཏཱལ་ལ་ཧ་ཡ་གཉིས་ཀྱིས་འགྲོ་དེ་ཤ་འོ་ལ་འགྲོ་ཤི་ད་ནི། पानी दे दो, पानी दे दो। ད་ང་ཚོ་ཆུ་སློང་མོ་རྒྱག་འགྲོ་ཡ་རེད། ཆུ་སློང་མོ་འགྲོ་ཡ་ཆུ། འགྲོ། ཆུ་རག་ཤོག་ལ་རེད། ཆུ་མ་རག་ན་ནི་ང་ནེག་སི་ཊི་བི་ལོག་བཟོ་ཐུབ་མ་རེད་ད། ཁྱེད་རང་ཚོ་སྨོན་ལམ་རྒྱག་རོགས་གྱིས། མཐོང་གི་འདུག་བུ་མོ་ཚང་མ། མཐོང་གི་འདུག་དཔེ་ཡག་པོ་མཐོང་གི་འདུག་ཡེ་ད་ང་ཚོ་ཆུ་རག་སོང་། ཆུ་སྐབས་ཡ་ནི་དེ་ཁོ་ཚོ་དེ་ཀེམ་པིང་ཨེ་རི་ཡ་དོ། དེ་ལ་ཀི་ཅན་ལ་ཏག་ཏག་འོ་རུ་ཆུ་པའིབ་འཐེན། ད་ཁྱོད་རང་ཚོ་ཕལ་ཆེར་རླུང་རྟ་རྒྱུགས་སི་ད། འགྲོ་རྒྱུ་ཁྱོད་རང་ཚོ་ཡིན་གྱི་ང་རང་ཚོ་ལ་དེ་པ། ང་རང་ཚོ་རླུང་རྟ་རྒྱུགས་རེད། ཆུ་མེད་ན། ཆུ་མ་རག་ན་བི་ཌིའོ་ཙམ་ཐུབ་མ་རེད། ག་ཅི་ནི་ག་ཅི་ནི། གྲོད་ཁོག་ལྟོགས་ན། ཆུ་རག་ན་ནི་ཁ་ལག་བཟོས་ཚུལ་བི་ཌིའོ་རྒྱབ་ཁྱེད་རང་ཚོ་ལ་བསྟན། ཆུ་མ་སླེབས་པ་ཡིན་ན་ནི་ལྷོད་ལྷོད་བྱས་ནས་སེམས་ཁྲལ་མེད་རྒྱུ། འདི་ཧ་ཡང་ཞིག་དང་ཧ་ཡང་ཟིང་ཚ་བོ་འདི་དང་པོ་ང་ཚོ་ཤིང་ཉོ་ས་ཙམ་ནས་གཡར་ཡིན་པ། ཞེ་ན་ཚོ་བི། ལས་ཀ་འདི་ཁོ་བེད་སྤྱོད་བྱས་ར་འདི་ཁོ། རྩ་ད་རྒྱག་མི་འདུག་བུ་ཕྲུག་འདུག་བུ་ཕྲུག་ད། བུ་ཕྲུག་འདི་ད་བེད་སྤྱོད་བྱས་ཤེས་རྫོགས་ཤག Yes. One is done. ཝའོ། སྤུན་ལགས་ག་རེ་གནང་གི་ཡོད། ད་སུབ་བཟོས། སུབ་དཀའ་ལས་ཁག་པོ་བྱས་ནས། མེ་འདི་ན་དཀའ་ལས་ཁག་པོ་བྱས་ནས་དུ་བ་ཡི་ར་མིག་དེ་འདྲ་ཚ། མེ་འདི་གི་ད་དང་པོ་ང་ཚོ་སུབ་ཅིག་བཟོས་རེད། དང་པོ་མེ་དེ་སྤར་ར་ཤི་མ་ཤི་སྐོར་རྡོ་དེ་ཚོ་པུ་ར་སྒྲིག་ཨ་ནི་དེ་ང་ཚོ་རླུང་རྟ་ཡོད་དུ་རོ་དེ། འདི་ལ་ག་ལེ་རེད། པ་ལའི་ཝུཌ་ཡོད་ར་སྐེ་པ་ལའི་ཝུཌ། པ་ལའི་དང་པོ་མ་རེད། གུར་སྤུ་ཆུ་ད་ལེ། དང་པོ་གུར་སྤུ་ཆུ་ད་ལེ་མི་ད་ཧམ་པ་ཆེན་པོ་རོ། ཨ་ནི་ག་འདྲ་རེད། དང་པོ་གུར་སྤུ་ཆུ་ད་ལེ། དང་པོ་གུར་སྤུ་ཆུ་ཡ་ག་ཅི་ས་ཆ་སྤྲད་ད་ལ་རོ་དང་པོ། ཁོ་ཚོ་གུར་ཟླ་བ་འདི་རྩ་ལ་སྤུ་ཆུ་ད་ལེ། ཁོ་ཚོ་དེ་ཚོ་ཀེམ་པིང་བྱེད་མཁན་དེ་འདྲ་རེད། བཟོས་ཏེ་ཁོ་ཚོ་ད་ལྟ་ཀེམ་པིང་བྱེད་ནས་བཟོས་འདུག་ཊུ་རི་སི་ཊི་དེ་ཚོ་ཀེམ་བྱེད་མཁན་དེ་ཡིན་རེད་ར། དེ་ནས་ཟམ་པ་ཆེ་རུ་འགྲོ་ནི་ག་ལ་རེད། ཁོ་ཚོ་འདི་རེད། སྤི་ཏི་མི་རེད་ཡིན་ས་བོད་སྐད་ཏིས་ཏིས་བྱ་ཡི་འདུག་འདི་རྗེས་ལ་ང་ཚོ་ཐབ་མ་རེད། ཧམ་པ་ག་རེ་ཆེ་པོ། ཧམ་པ་རོ་ད། རོགས་པ་རོ་ཡ། ཐབ་བཏང་ས་དགོས་ར། གུར་འགྲམ་ལ་ཐབ་བཏང་ན་ཡང་ཡག་པོ་མི་འདུག་མེ་དེ་ཚོ་ཕར་ཚུར་འདི་ཞིག་འདི་བསམ། ང་ཚོ་ཆུ་ས་ཆ་ཏིས་ཅིག་ཆུ་ཡོད། ད་དེ་སྦག་པ་དེ་བཞག་ཨ་ནི་པ་ལའི་ཝུཌ་གཉིས་གཡར་ད་ལེ། གཡར་ག་དྲི། ཆུང་ཆུང་བྱེད་ད། ཝ་ཧོ། ད་ང་ཚོ་དེ་འབྲས་བཟོས་ཏེ་བཞག་ཤེབ་གང་ཚུན་སྐད་བཏང་ད་ཐག་རིང་པོ་ནས། སྤི་ཏི་ནས། སྤི་ཏི་ནས་སྐད་བཏང་ཡིན་ལེ། ང་ཁྱིམ་མ་རེད། མེ་གི་འདི་ག་ལ་ཆུ་ཏིས་བླུགས། ཨོ་མ་མ་མ་ད་དེ་ང་ཚོ། ཆུ་ཏིས་བླུགས། དེ་ཨོ་ཆ། ཚོས་འགྲོ་འདུག་ད། ཚོས་འགྲོ་ཚོས་འགྲོ། མ་བླུགས་ན་ཡང་ཚིག་འགྲོ་ས་ད། ཚོས་འགྲོ་འདུག་ཐུག་ད། ཨོ་ཁེ། ད་ང་ཚོ་དེ་ད་ ད་ཅི་ནས་མེ་ཡག་པོ་སྤར་བྱས་ད་ཁ་ལོ་རེ་འབྲས་བཟོ་ཐུབ་སོང་། སུབ་བཟོ་ཐུབ་སོང་། ད་རཱ་ཛ་མ་ཅ་ཝལ་དེ་ཚོ་རཱ་ཛ་མ་ཅིག་ཡོད་ར། ང་ཚོ་པེ་ཀེ་ཊི་ཅིག་ཉོས་འདུག་ཨ། འོ་འདི་ད་བཟོ་ཐུབ་མ་སོང་ར། སོ་ད་ཐོ་ཡར་སྡོད་ནས་དཔེ་འགོར་ས་རེད་ཡོད། ཨ་ནི་ཕ་ཚུ་ལ་ང་ཚོ་གི་ཁྱིམ་མཚེས་སི་པི་ཏི་བ་ལ་རེད་ཤག་སི་པི་ཏི་ནས་སླེབས་ཤག་ཨ་ནི་ཁོ་ཚོ་ཉི་མ་གཉིས་གསུམ་བསྡད་རེད་ཤག་ར། ཁོ་ཚོ་གི་ཨ་ནི་ཁ་ལོ་རེད། ང་ཚོ་ད་རཱ་ཛ་མ་ཅ་ཝལ་རཱ་ཛ་མ་ཞིག་འདུག་པེ་ཀེ་ཊི་ཅིག་འོ་འདི་བཟོ་རོགས་བྱེད་ཟེར་ར། ཨ་འདི་མཉམ་དུ་ཁོ་ཚོ་ཅི་ཀིན་བཟོས་ཤག་སྟེ། ཅི་ཀིན་ཡོད། ཨ་ནི་ཁོ་ཚོ་ཅི་ཀིན་ཕི་རི་སྤྲད་སོང་ང་ཚོ་ལ་ཡོད། དཔེ་ཡག་པོ་འདུག་ཨ་མ་ཡེ་དགའ་སོང་ད། Shout out to all the Spiti. Shout out to Spiti guys. དེ་ལྟ་ད་ལས་ཅན་ད་ལྟ་ལ་ཐང་ང་ཚོ་འདི་ཟ་བོར་ད། ད་ཁེ་ས་རེད། ཅི་ཀིན་ལོ་ཅི་ཀིན་ལོ། འདི་ག་ཚོད། ཁ་ཆེ་འདི། ང་ཚོ་ཡི་གོར་ཉོས་ཧ་གོ་ཡ། ཀྲུ་ཀྲུ་དང་། ལོ་ཀལ་སི་ཊོར་ནས་ཉོས་ད། བིར་ལོ་ཀལ་སི་ཊོར་ནས། ཐུ་མ་གི་འདི་ཆི། འདི་ལོ་ཀལ་བིར་ལོ་ཀལ་སི་ཊོར་ནས་ཉོས་ད། ཐུ་མ་ཅི་ད་ཐུ་མ་ཡོད་འདི་ན། དེ་ད་ང་ཚོ་ཁ་ལག་འདི་རེད་ད། ཅན་ད་ཏ་ལ། མེ་ད་མ་འདྲེ་སུ་ཅི་ད། ཅན་ད་ཏ་ལ་ཁ་ལག་འདི་རེད་རག་སོང་ལེ། ལ་ཁེ་ས་རེད། ཅི་ཀན་ཨ་ནི་ཨ་ལུ་མ་ཊར། ཨ་ལུ་མ་ཊར། ཨ་ལུ་མ་ཊར་is from local store བིར་ལ་ཡོད་ད། ཨ་ནི་ཅི་ཀན་from Spiti. Oh my god. Okay, ད་ང་ཚོ་དེ་ཁ་ལག་དེ་ཟ་ཚར་རོ། ཨ་ནི་ང་ཚོ་ཉལ་ཁ་འགྲོ་ཡ་རོ། ཨ་ནི་སང་ཉིན་ག་ཅི་ཨ་ནི་ང་ཚོ་ཅན་ད་ཏ་ལ་ལེག་ལ་འགྲོ་ཡ་འོ་དེ་ག་ཅི་བི་ཌིའོ་སྟོན་གོ་ཁྱེད་རང་ཚོ་ལ། ཨ་ནི་ཚང་མ་ལོ། Keep on watching. Good night ངེ་ནི། Good night ཚང་མ་ལོ། ག་ལེ་ཞུ་རྒྱ་ད་དེ་ཅི་ཀན་ད་ཨ་ལུ་མ་ཊར་ཟ་ར།